ད་ནམ་རྒྱུན་ཨ་ནི་དགོང་དག་ད་འཆམ་འཆམ་རྟག་པར་འགྲོ་གོ་ར། ད་དེ་རིང་ཡང་བི་ཌི་ཡོ་གཅིག་བཟོས་བཞག་གོ་བསམ་སི་ར། རེད་ད། ད་ཨ་ནི་གཞས་བཏང་གི་ནང་འགྲོ་དེ་ཡ། རྣམ་རྒྱལ་འོ་དེ་གཞས་དེ་དཔེ་ཡག་པོ་བཏང་སོང་། ཨ་ནི་ང་སྣང་བ་ཡོད་དུས་སུ་རི་ཀོར་ཌིང་གོ་ནས་བྱས་ཡིན། ད་རྣམ་རྒྱལ། तुम तो ठहरे परदेसी, साथ क्या निभाओगे। तुम तो ठहरे परदेसी, साथ क्या निभाओगे। सुबह पहली गाड़ी से, सुबह पहले गाड़ी से हमको लौट। अरे, अरे। ད་དེ་ང་ཚོ་མེ་ནི་ལ་ནས་འདི་སྐོར་ད་དེ་མི་ལྟ་ཡ་ཡོད་ཀྱོ། ཨ་ཀྱོ། གཅིག་སྔོ་ར། ཨ་ལས་ཡི་གེ་མ་ལུས་ཀློག་མ་ཤེས་ནས་དེ་རི་མོ་ལྟ་ཡ་ཅོ། ཨ་ལས་འདི་ན་འདི་འདི་འདུག་ཨ། དེ་འདྲས་ཅིག་ཟ་ཡ་འདུག་ཨ་ལ་ཡ་ཅོ། ཨོ་དེ་འདྲས་རོ་ཅིག་ཟ་ནས། མེ་ནུ་ཡིག་ཚད་བཏང་ཡ་འགྲོ་ཧ་ལམ་མ་སུ་ན། ག་རེ་ཨོ་པི་སློབ་གྲྭ་སླེབས་ཀྱི་འགྲོ་དཀོན་མཆོག་ཤི་མི་རུ་མི་ཡིག་ཚད་བཏང་ཡ་འགྲོ་འདུག་ད། དེ་སྙིང་རྗེ་མོ་ག་འདྲ་འདུག་དེ་ནང་ད་དེ་མེ་ནུ་ཨེ་འདྲ་སྐོར་དེ། པར་ལྟ་ཡ་ཡོད་ཀྱོ། ཨ་ནི་སོ་སོ་འདོད་པ་གི་ཨ་ཅག་ये क्या है, ये क्या है ལབ་ཡ་ཡོད་ར་ཡ། འདི་ག་རེ་རེད་ལབ་ཡ་ཅོ། སུ་ད་ཨེ་འདྲ་རེད། འདི་མེ་ནུ་ལ་ན་འདི་ནང་འགྲོ་སོ། ཡ་ད་དེ་རིང་ཡང་གསར་པ་ཅིག་ཟ་དགོས་བསམ་སི་ར། བབ་ཐུག་པ་ང་ཡ་མོ་ངའི་གྲོགས་ལེན་དུ་བྱས་ག་དྲན་ཉོ་བེར། རྣམ་རྒྱལ་ག་ཅིག་ཝེཇ་མོག་ཏོ་ཅིག་ལྟ་བ་ད། ཅེས་ག་འདྲ་འདུག་ཨོ་ཀེ། རྣམ་རྒྱལ་གྱིས་དེ་རིང་དྲི་བ་མང་པོ་ཅིག་དྲིས་ཡ་ཡོད་ལ་ཅར་ཡིན་ད། Kachu, where are my glasses? ཡ། Kachu, Kachu. Kachu. Kachu ལ་མེད་ད། Kachu ལེ་Kachu། ག་ལ་གོ། Kachu ལ་མི་དེ་མིང་རོ་ཡ། ཨ་ལེ་ཨ་ནི། Kachu མེད་ན་གར་ཁྱོད་ལབ་ད། Kachu རེད། Kachu རེད། རེད་ལོ། ཇོ་མ་ལའོ་མ་རེད། ཨོ་ཀེ། Where is Ramalinga live? Ramalinga live in Kingdom of Vijayanagar. ཨ་ནི། Which is the Andaman and Nicobar Islands? ཨོ་ད་དེ་ལ་ལན་མི་འདུག་ལན་ཚེ་སུ་ཡང་ལ་ལན་མི་འདུག་དེ་ལན་འདི་ཤེས་ཀྱི་ཡོད་ན་བ་ལ་ཀོ་མེན་བྲིས་རོགས་གྱིས། ཨ་ནི་གཞན་པ། དྲི་བ་གཞན་པ་རྫོགས་རེད། दीप चलाओ, दीप चलाओ ལེ་འདི་ད། दीप चलाओ, दीप चलाओ ལེ། ཨ་མ་ཤེས་ན། दीप जलाओ, दीप जलाओ, आज दिवाली है। ན་ན་आज दिवाली है། ཤེས་ཀྱི་ཡོད། ཨོ་ད་དེ་རིང་རྣམ་རྒྱལ་དང་ངའི་རོགས་པ་ཡོད་ར། ད་ནོར་འཛོམས་ང་ཚོ་ཚང་མ་ལགས་རེད། ཆོས་དབྱིངས་དང་ང་ཚོ་ད་ཆོས་དབྱིངས་ད་ལས་ཀ་འགྲོ་གོ་རེད། ད་ནོར་འཛོམས་མའི་ལས་ཀ་འགྲོ་རེད། རྣམ་རྒྱལ་ལས་ཀ་འགྲོ་རེད། ང་ཚང་མ་ལས་ཀ་འགྲོ་ར། འོ་ཅིན་ད་ལགས་ཁ་མེད། དེ་རིང་ལགས་ཆ་མེད་ར་རྣམ་རྒྱལ། ད་དེ་ཁོ་གཉིས་སི་ཊར་བག་ལ་ལས་ཀ་བྱེད་གོ་རེད་ལས་དེང་སང་། འདི་ཀེ་ར་མེལ་ཡོད་རྒྱུ་འདི་བྱས། སི་ཊོ་བེ་རི་འདི་བྱས། འདི་བྱས། ཚ་བོ་ཆེ་ཏེ་ཏེ་བྱེད་དོན་དེ་བྱུང་། ཨ་ནི་ལྟ་ལོ། དེ་ལྟ་མིང་ག་བྲིས་འདུག་ལྟ་ལོ། ག་ཅི་ན་ན་ཊི་བེ་ཊན་ཚེ་རིང་གི་བིག་ཕེན་རེད་ལེན་ཅི། རྫུན་མ་ལེན། འགྲོ་ཡིན་ལེ། Big fan of Tibetan ཚེ་རིང་རེད་ལེན། ད་དེ་རིང་ང་ཚོ་གི་last day of འཁྱམ་ཤིང་ཨ་མ་གོ་དེ་ངས་ཁྱོ། དེ། ད་ནོར་འཛོམས། ཆུ་གཉིས། ཨ་ནི་བཱའི་བཱའི། ད་རྗེས་ལ་མཇལ་ཁ་རང་མ་ཟླ་བ་གཅིག་ལ་ཚར་གཅིག་ར། ཨ་ནི་ཐུག་ཡ་ར་ཏོ་གོ་རེ། པེ་ཤ་མང་པོ་བསགས་ནི་ཤོག་ཨ་སུམ་བརྒྱ་ལོ། ང་འདི་དེ་ཡིན་པ་ཅ་ལག་བཙོང་དེ། རྣམ་རྒྱལ་སྐྱིད་དང་སོ་ལེ་དེ། ད་དེ་རིང་ལཱསི་ཌེ། ཆུ་གཉིས། ཡ་ད་དེ་རིང་ལཱསི་རེད། དེ་རིང་ངའི་སྐྲ་དེ་འཕྲོ་བརླག་བྱས་ཤག་ཨོ་ཁེ། ད་ལཱསི་རེད། དེ་རིང་ང་ཚོ་ཁེ་མེད་དེ་བི་ཌིའོ་ནང་མང་རེད་ལཱསི་ལཱསི། Quartiere Château, a Corriere degli Otto Musei, l'omonimo palazzo ospita i musei. ཡ་ད་ང་ཚོ་ཟ་དེ་ར་ཁོ་ཅིག་ལེགས་ལེགས་ད་སི་པེ་ཤལ་རེད་ཅང་ལེན་ཅང་ད་ལིང་གི་མཉམ་པ་རེད་ལེན་ཅང་། ཝེ་ཇི་ཊེ་རི་ཡན། ད་ཁོ་གི་ཁ་ལག་ཟ་ས་ཁ་ལག་ཟ་ས་དེ་འདིར་ད་མུ་ནི་ཡན་དི་བི་ལཱས་ལན་ཅི་ད། ཨ་འདི་རེ་སི་ཊོ་རན་འདི་ཨིན་ཌི་ཡན་རེད་ཤག་ད། ལ་ཤི་བིལ་གི་དེ་ལ་ཤི་བིལ་གི་སི་ཊོབ་བབས་ཀྱི་ཡོད། འདི་ནི་ཏག་ཏག་དེ་ཡོད་རེད་ལེན་ཆེ། དེ་ས་ལོ་ཁ་ལག་ཁེའུ་ཆེ་ཡག་པོ་གཙང་མ། དེ་ས་པ་རོན་ཊ་ཡོད་ཁེའུ་འདུག་སྒོར་མོ་གཅིག་དང་འདྲ་གི་ཨ་འདི་པ་རོན་ཊ་ཟ་མཁན་མི་ཟིང་ཆ་གཅིག་འདུག་དེ་རེད་དེ་ད་པེ་ཀིང་ཨེ་འདྲ་མི་འདྲ་མང་པོ། ཨེ་འདྲ་ད་བླུག་གོ་དེ་ཤི་ན་ལ། ཇོ་རེ་ཞིག་ཀུན་སྤྱོད་ས་ད་ཅི་འདི་གྲངས་ཀ་རྩི་དེ་ཟ་གོ་ཡ། སྐོར་ཚོགས་སྐོར་ཚོགས་ཁ་ཅོར་བྱེད་ཁ་ཅོར། ཨ་ལེ་ཨ་ཐུབ་ནི་ཆུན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 ་པེག་ཆེན་ཁྱི་རུ་གེ་ཟེར། ཨ་མ་ཤི། ཨོ་ཨེ་འདྲ་མང་པོ་མེད་ཁྱི་འོ་རེ། ད་མིའི་ལུང་པ་སླེབས་དུས་གོ་དུས་ར་ཐོབ་རྒྱག་གོ་ཡིན་ན་ར་ང་རང་ཚོ་གི་བོད་གཞུང་སྨན་རྩིས་ཁང་སྨན་དེ་དཔེ་ཕན་པོ་ཡོད་རེད། འོ་འདི་གང་དུ་ན་ཕ་མས་ཁུག་ཀྱོག་དུས་ཟེར་ར་ཟ་འོ་ད་ཡ། Last lunch with རྣམ་རྒྱལ། ད་དེ་རིང་ལ་ཉིན་གུང་ཁ་ལག་འདི་ད་ལ་སི་རེད། འདི་རྗེས་ལ་རྣམ་རྒྱལ་ང་གཉིས་ཐུག་གི་མ་རེད། ད་ཟླ་བ་གཅིག་བྱེད་ག་རང་མ་རེད། ད་རྣམ་རྒྱལ་ད་རྣམ་རྒྱལ་འགྲོ་གི་འདུག་ད་རྣམ་རྒྱལ་འགྲོ་ཡ་རེད་ཤག་ལ་ཡིན་ཅི་ཨ་མོ་བལ་ཚོགས་ཟིན་པ་སི་ཀི་རིན་བཙོག་པར་ད་ད་ཐོན་འགྲོ་གི་འདུག་ལ་མི་ཧི་རོ། སུཊ་ཀེ་སི་ཡིན་མདོག་ཅིག་ཁྱེར་ཏེ། ད་དུས་ཚོད་ཏག་ཏག་ཁ་ལག་ཟ་མ་ཤེས། ནམ་རྒྱུན་ངས་ཟོན་སྤྲད་ཀྱི་འདུག་ཨ། ད་ཞུ་ལ་ར། ཡོད་མ་རེད་ད་ཟོན་ཟ་འོ་ཞུ་ལ་ར་ཞུ་ལ་ར། ཟ་གི་རེད་ད་ངས་ཁ་ལག་ཡ་ཡིན། རྣམ་རྒྱལ་ང་ལ་བརྙན་པར་སྤྲད་སྟེ། འདི་བརྙན་པར་སྤྲད་སྟེ་རྒྱུ་ལ། ངེད་ཀྱི་ཡོད་སི་པན་ལྗང་ཁུ་ཉོས་བཞག་འདུག་འཕྲོ་བརླག་མ་བཏང་མ་ཤེས། ཡ་ཡ་ཡ་ཨ་མ་སུ་འདི་གི་ཧ་གོ། སླེབས་ཚར་སོང་། ད་འདི་ནི་རྣམ་རྒྱལ་ག་ཅིག་ཊེ་རེན་རེད་ཤག་ད་འགྲོ་གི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 ། དེ་མོང་པ་ན་སྟེ། ད་རྣམ་རྒྱལ་འགྲོ་ཡ་ང་གཉིས་ཊེ་རེན་ལ་སྒུག་བསྡད་ཡ། ད་སྐར་མ་ག་ཚོད་འདྲ་བོ་ཟེར། ང་འགྲོ་ཡ་ལ་སྐར་མ་40་འདུག་དྲུག་དང་སྐར་མ་43་ན། ཨོ། ཁྱོད་ང་དྲན་ས་མ་ར། ད་ཁྱོད་མ་དྲན་ན་སུ་དྲན་དགོས་ད་ང་། གཞན་པ་གར་མོ་པེ་ཤ་མང་སང་བཟོ་ནི་ཤོག་ཨ། པེ་ཤ་ད་ངས་བཟོ་བ་པེ་ཤ་བཟོ་བ་ད་འགྲོ་དགོས་ར་དེ་ག་ཅི་བ་འགྲོ་དགོས་ང་། པེ་ཤ་མང་པོ་བཟོ་ཤོག་ལོ་ལྔ་དྲུག་མ་ལེན་ན་མ་ལེན་པེ་ཤ་གི་ཤོག་ཨ། ཡ་ཡ། སོ་སོ་རྒྱ་གར་འགྲོ་སྤུན་ཀྱག་ཐུག་ག་འགྲོ་དགོས་ན་པེ་ཤ་མང་པོ་བཟོ་ཡ་རེད། པེ་ཤ་བཟོ་ཐེངས་གཅིག་ལ་ཧ་གི་ཨ། མ་འགྲོ་ས་ན་སྤྲད་ས་དཔེ་མང་པོ་ཡོད། ཧ་གི་ཨ། དཔེ་མང་པོ་ཡོད་སྤྲད་ས། རྣམ་རྒྱལ་ར་ད་པེ་ཤ་བཟོ་འགྲོ་རོགས་ད། ད་འཁྱམ་ནས་འཁྱམ་ཚར་མང་པོ་འཁྱམ་ཡོད་ད། ཁ་སྤུ་དེ་ཚོ་ཏུ་ཕོ་གསར་སྐོར་ཆགས་རེད་ད་ད་ཁོ་རང་ཅག་ལོ་གཞོན་གཞོན། ཧེ་ཕོ་གསར་ཆགས་རེད་ད། ད་ལས་ཀ་ག་རེ་བྱེད་ཀྱི་འདུག་རྣམ་རྒྱལ་ག་ཅིག་ལས་ཀ་ག་རེ་རེད་ཤག་ལབ་ཡ་ཅིག་ཨ། ཁོ་རང་གི་ཡུ་ཊུབ་ནང་སྟོན་གྱི་རེད་ལོ་ཁྱེད་རང་ཚོ་ཨ་ནི། ད་ཡི་ད་ཡི་བྱེད་ར་རྣམ་རྒྱལ། རེད། ཨ་ཏིང་ཏིང་བྱེད་ར་ཨེ་ཌི་ཊིང་ག་འདྲ་བྱེད་ཡོད་ཧང་མ་སྟ་ད་ངས་ལབ་ཡ་ལབ་ཡིན་ར། ཨེ་ཌི་ཊིང་བྱེད་ག་འདྲ་ཧ་གོ་མེད་ལ་ཅིག་བྱེད་ག་བྱེད་ཡིན་ད། ད་འདི་ན་ག་ཚོད་ནོར་ཡོད་ན་ཚང་མ་ལ་དགོངས་དག་ལབ་ཡ་རེད་རོ། ཊ་རའི་བྱེད་ར་གང་མང་མང་དུས་ཚོད་རག་གི་ར་ཟིན་སུས་བྱེད་མ་རག་ན་ག་ཡོད་མ་རེད་གཡུག་ཤོག་ལོ། ཡ་ཡ་ནི་བའི་ལོ་ད་ཁོང་ཚོ། ཡ་བའི། ཊེ་རེན་སླེབས་སོང་སེམས་པ་ཆོ་ལ་ད་འགྲོ་ཡ་མེད། ངུ་གི། ག་ཅི་ངོ་བོར་འབྲེལ་བ་ཅན་པེ་ཤ་ཀ་མ་ཡི་ཅི་ག་འགྲོ་དུ་དགའ་བོར་ང་། རྣམ་རྒྱལ་པེ་ཤ་མང་སང་ཁྱི་ཤོག་ལོ། ད་དེ་རྣམ་རྒྱལ་འགྲོ་རེད་ཤག་ད་ས་ཆ་མིང་རྗེས་ལ་ལབ་ཀྱི་རེད། ད་འགྲོ་ཚར་སོང་རྣམ་རྒྱལ། ཏ་ར་ལ། ད་རྣམ་རྒྱལ་འགྲོ་ཚར་ནོར་འཛོམས་འགྲོ་ཚར་ཆོས་ཉིད་འགྲོ་ཚར་ད་ང་གཅིག་པུ་ལྷག་སོང་། ང་ད་ལྟ་པེ་རི་སི་ནང་ལོགས་བསྡད་དེ་ཡ། ང་ནང་གཅིག་པུ་བསྡད། ད་ཁ་སང་ཉི་མ་གཅིག་གང་ཚ་ཉལ་ཡིན་ར། ཉི་མ་ཕྱེད་ཀ་ད་ཉལ་ཡིན་ར་དེ་རྗེས་ཉི་མ་གཅིག་གང་ཚ་ཉལ་ཡིན་ར་ད་དེ་རིང་ཉི་མ་ད་གཉིས་དེ་ཕྱེད་ཀ་ད་དེ་རིང་ཉི་མ་གཉིས་པ་འགྲོ་གི་རེད། ད་ཨོ་རི་ཇི་ནལ་ལི་བྱས་ན་ཉི་མ་བརྩིས་ན་འགྲོ་བའི་ཉི་མ་དེ་མ་བརྩིས་ན་ར། ད་གཅིག་པུ་ད་གཅིག་མ་ཐོན་དགོས་བསམ་ནང་ལ་ཉི་མ་གང་ཚ་འཛུལ་དེ་ཡིན་པ། ད་ལས་ཀ་ཚིག་གི་ཡོད་ར། ང་རང་འདོད་པ་གི་ལས་ཀ་རང་མི་འདུག་དཔེ་ཐག་རིང་པོ་ཆུ་ཚོད་4་5་ཐག་རིང་པོ་ཡིན་ར། ད་འགྲོ་ཡ་ཉོབ་གི་འདུག་ང་ནང་ཉེ་བོ་བྱས་ནས་པེ་རི་སི་ནང་ལོགས་རང་ན་ཡག་པོ་འདུག་ཡ། ད་ཐབས་ཤེས་བཏང་གི་ཡོད་ར། འདི་དེ་ཁོང་ཚོ་ལས་ཀ་ར་རྣམ་རྒྱལ་ནི་ཆུ་ཚོད་4་དང་ཚ་བཏང་ཞིང་། ལས་ཀ་རྒྱུས་ལེན་པ་ཨེག་སི་པི་རི་ཡན་སི་ཅིག་རག་འགྲོ་གི་ར་སོ་སོ་ཨ་ནི་སྔོན་མ་བྱས་ཕྱིར་ར། ད་སྔོན་མ་དེ་ལས་ཀ་ཁ་ཁ་རེད་ལེ། ད་ང་ཚོ་ཅ་ལག་འོ་རེ་ཡོད་ཨེ་འདྲ་འགྲོ་ལས་ཀ་ཕྱིར། ཉི་མ་22་ཕྱིར་ར། ད་ད་ལྟ་དེ་ངའི་སྐོར་ལ་བར་ལ་བཏང་ཡིན་པ་ཨ་ནི་རྗེས་མ་ལག་ཤེས་ག་རེ་ཡོད་ལབ་ན་བར་ཡོད་འདི་ཡོད་ལབ་ཡོད་ར་ཡ། སོ་སོ་ལས་ཀ་དེ་བྱེད་མྱོང་ཡོད་ལབ་ན་དེ། གླ་ཆ་ཡིན་ན་མང་ང་རག་གི་ར་ཡ། ད་ཁོ་ད་ལྟ་བར་ལ་བཏང་ཡིན་པ། དེ་རིང་ད་མོ་ཧི་ཏོ་ཞིབ་བཟོས་དེ་ཞིག་གི་སྐད་གྲགས་གཙོ་བོ་བྱེད་དེ་ཞིག་ད། ད་རྗེས་མ། བར་དུ་མཉམ་པོ་བྱེད་ཚར་ད་གོ་ར། རྗེས་ད་ང་དེ་དེ་ཡ་ད་ང་གཅིག་པུ་ཡིན་པ། ཨ་ནི་ཡ་ཡ་ཨ་ནི་ཚང་མ་ལོ་ལ་ཚེ་རིང་དགའ་ཤི། ཨ་ནི་ཊ་ཊ་བཱའི་བཱའི། མགྱོགས་པོ་ངའི་བི་ཌི་ཡོ་བླུག་གོ།